ཡ་ལ་ལ་ན་ལུག་དེར་པང་ང་ཚོ་རེད། ཨོ་ལགས་སོ། ད་འདི་གནས་འདི་གི་ལོ་རྒྱུས་ཟུར་ཙམ་ཞིག་བརྗོད་བཞག་ན། གནས་འདི་ཀུན་འདུས་རྡོ་རྗེ་སེམས་དཔའི་ཕོ་བྲང་ཟེར་ནས། དེ་ནས་གུ་རུ་རིན་པོ་ཆེ་གི་གཏེར་ལུང་མང་པོ་ནས་གསུངས་བཞག་ཡ་ཅིག་དེ་འདྲ་རེད། གནས་སྦས་གནས་ཀུན་གྱི་རྒྱལ་པོ་གནས་པདྨ་བཀོད་ཟེར། དེ་ནས་དེའི་ནང་ནས་ཡོངས་གྲགས་དུ་དེ་འདི་ཀུན་འདུས་རྡོ་རྗེ་སེམས་དཔའི་ཕོ་བྲང་ཞི་བ་42་འབར་བ་ཁྲག་འཐུང་50། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ཕོ་བྲང་ཆེན་མོ་འི་རིགས་ཀྱི་དབུ་གི་རྩེ་ངོ་མ་ན་ཡོང་འཇོག་གི། དེ་ནས་རྡོ་ཕ་བོང་བཞི་ཁྲི་མ་དེ་ལོ་རེ་ལ་ཞུན་འདམ་20་ཙམ་ཡོད། འོ་དེ་འདྲ་བསགས་འདུག་དེ་ནས་འདི་མཚོ་འདིའི་ནང་ལ་ཆོས་རྒྱལ་ཨ་འདྲ་བོ་དྷི་གི་འོ་ཀླུ་ཡུལ་ནས་གཏེར་ནས་བཞེས་ཡོང་འཇོག་གི་ནོར་བུ་དགོས་འདོད་སྤུངས་འཇོག་དེ་གུ་རུ་རིན་པོ་ཆེ་གི་འདིའི་མཚོ་གི་ནང་ལ་གཏེར་ལ་སྦས་ཡོད་གསུང་གི་འདུག་འདི་མཚོ་འདི་གི་ལོ་ད་འདི་གུ་རུ་རིན་པོ་ཆེ་འདི་ན་ལ་པདྨ་བཀོད་གི་འདི་ས་ཆ་འདི་ན་ལ་གི་ལོ་གསུམ་དང་ཟླ་གསུམ་དེ་འདྲ་བཞུགས་ཡོད་གསུངས་འདུག་དེ་ནས་གྲོ་ལོད་བདེ་གཤེགས་ཡོངས་འདུས་ཀྱི་ནང་དུ་ན་ལ་ད་ཟོག་གི་མཆན་བུ་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། འོ་ད་འདི་ལྷ་ལྕམ་མན་དཱ་ར་བ་འཇའ་ལུས་ལ་འདི་ནས་འགྲུབ་ས། འོ་དེ་མ་ཚད་པ་གི་དེ་ནས་ཡེ་ཤེས་མཚོ་རྒྱལ་གི་མཆོག་གི་དངོས་གྲུབ་ཐོབ་ས་དེ་ད་འདི་པདྨ་བཀོད་གི་ས་ཆ་འདི་ཡིན་གསུངས་ཞུ་ཡོད་ས་རེད། དེ་ནས་འདི་ལ་ཀུན་འདུས་རྡོ་རྗེ་སེམས་དཔའི་ཕོ་བྲང་འདི་རུ་སྐོར་ར་13་བརྒྱབ་ན་13་རྡོ་རྗེ་འཛིན་པའི་ས་མངོན་དུ་གྱུར་ཐབས། དེ་མ་ན་ཡང་ན་མིང་དུ་ཐོས་པ་དེ་མ་ཚད་པ་གི་སོ་སོ་གི་སྐོར་ར་ཅིག་བརྒྱབ་ན་ངེས་པར་དུ་ས་ཐོབ་ཀྱི་སེམས་དཔའ་ཆེན་པོ་ཅིག་འབྱོར་ཐབས་གསུངས་ནས་གནས་ཡིག་མང་པོ་ཅིག་གི་ནང་ནས་དེ་ནས་དེ་འདྲ་ཅིག་གསུངས་འདུག་དེ་ནས་ཁ་རང་ང་ཚོ་གི་བཤད་སྒྲུབ་བོད་པ་ཙམ་མ་ཡིན་པ་གི་འདི་འཛིན་མཚོ་འདི་ལ་མི་འཇིགས་པ་གི་བདག་ལ་གཞན་དག་ལ་མེད་པ་གི་ཁྱད་ཆོས་འདི་མཚོ་གི་ཟུར་རིང་སོང་ནས་རྡོ་རྗེ་གི་ལྕགས་རི་གི་ར་བ་གི་བསྐོར་ཡོད་པ་དེ་ང་རང་ཚོ་གང་ག་གི་ད་ལྟ་མཐོང་དང་མཐོང་བཞིན་པའི་སྒང་རེད། དེ་ལ་ལ་གི་འདི་ནང་ལ་ད་ལྷ་ཡི་བུ་དང་བུ་མོ་འཇའ་འོད་ཀྱི་གུར་ཁང་འདྲ་མི་འདྲ་དེ་ནི་སྐུ་གསུང་ཐུགས་ཀྱི་ཡིག་འབྲུ་ལ་སོགས་པ་དག་གིས་བསམ་གྱིས་མི་ཁྱབ་པ་མཐོང་དང་མཐོང་བཞིན་པའི་སྒང་རེད། དེ་ཚོ་སྐྱག་རྫུན་རྐང་གཅིག་མ་རེད། དེ་ནི་མཚོ་འདི་ལ་དུས་བཟང་ཚེས་བཟང་དེ་ཚོ་ལ་ཧ་ལས་པ་མཇལ་ཁ་ཆེན་པོ་ཡོད་བཞིན་ཡོད་རེད། དེ་མི་ཐམས་ཅད་ཀྱི་འུར་སྒྲ་རྒྱབ་ཡ་དང་རྩོད་པ་གཏོང་བཞག་ན་མཚོ་འདི་ལམ་སང་དེ་ནི་ག་རེ་ཟེར་གི་རེད་གོ། དེ་ནི་མཚོ་འདི་དྲག་པོ་ཆགས་ཡ་དང་མི་འཇིག་པ་དང་ད་འདྲ་མི་འདྲ་མང་པོ་གནས་ཚུལ་དེ་ཚོ་དུས་རྒྱུན་དུ་འདི་སུས་ལ་བཀོད་འདུག་ཉིད་ཐམས་ཅད་ཀྱི་དངོས་ཡོད་གནས་ཚུལ་གསུངས་འདུག་ཞུ་ཡོད་རེད། དེ་ནི་མདོར་བསྡུས་པ་ཙམ་ཡིན། དགོངས་པ་མ་ཚོམས།